རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2147 བོད་ཟླ་9པའི་ཚེས་3དང་ཕྱི་ལོ་2020ལོ་གི་ཕྱི་ཟླ་10པའི་ཚེས་19གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་སང་ཉིན་གཟའ་མིག་དམར་གྱི་ཉིན་ལ་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་དེ་སེམས་བསྐྱེད་ཀྱི་ཤེས་ཡོན་ཐད་ལ་བཀའ་སློབ་གནང་འཆར་འདུག། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་ལས་བྱུང་བའི་སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་གོང་འཕེལ་གྱི་སིའི་ཤེས་ཡོན་ལག་ལེན་བསྟར་གནང་མཁན་གྱི་གྲས་ཡུ་ཁུ་རེན་གྱི་ཤེས་ཡོན་མཐུན་ཚོགས་ཤིག་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྤྱི་ཟླ་9པའི་ཚེས་20སྟེ་སང་ཉིན་གཟའ་མིག་དམར་ཉིན་གྱི་རྒྱ་གར་གྱི་ས་གནས་ཆུ་ཚོད་9པ་ནས་10པའི་བར་དུ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་དེ་སེམས་བསྐྱེད་ཀྱི་ཤེས་ཡོན་ཞེས་པའི་བརྗོད་གཞིའི་སྟེང་བཀའ་སློབ་གནང་འཆར་འདུག། ནིའུ་ཛི་ལན་ཌིའི་སྲིད་བློན་ལྕམ་ཇ་སིན་ཌ་ཨན་ཌྲ་ལ་བསྐྱར་དུ་འོས་བསྡུའི་རྒྱལ་ཁ་ཐོབ་པ་དེ་ལ་གོང་ས་མཆོག་གཙོ་བྱས་པའི་བོད་མིའི་ཕྱོགས་ནས་རྟེན་འབྲེལ་གྱི་འཚམས་འཕྲིན་སྩལ་འདུག། གཟའ་སྤེན་པའི་ཉིན་གྱི་ནིའུ་ཛི་ལན་ཌི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་སུ་ད་ལྟའི་སྲིད་བློན་ལྕམ་ཇ་སིན་ཌ་ཨན་ཌྲ་ཡི་ངལ་རྩོལ་ཚོགས་པ་ལ་རྒྱལ་ཡོངས་ནས་བརྒྱ་ཆ་49.1ཐོབ་སྟེ། གྲོས་ཚོགས་སུ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་པ་འདི་ནི་སྲིད་བློན་གྱི་དུས་ཡུན་གཉིས་པ་དེ་འགྱུར་རྒྱུ་ཡིན་པ་རེད། འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས། ལྕམ་ཨན་ཌྲ་ཡན་གྱི་སྙིང་སྟོབས་དང་རྣམ་དཔྱོད་ལྡན་པའི་ངང་རྐྱེན་ངན་བྱུང་བའི་སྐབས་སུ་ཞི་བ་དང་བརྩི་བཀུར་སྙིང་རྗེ་གི་ཐོག་ནས་སྣེ་ཁྲིད་ཀྱིས་དཀའ་ངལ་སེལ་ཐབས་བྱེད་བཞིན་པ་དེར་བསྟོད་བསྔགས་དང་། འབྱུང་འགྱུར་ཡང་ནིའུ་ཛི་ལན་ཌིའི་མི་མང་གི་མངོན་འདོད་དང་རེ་བ་སྒྲུབ་པར་ལམ་ལྷོང་ཡོང་བའི་ཐུགས་སྨོན་གནང་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་གཉིས་ཀྱིས་ཀྱང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྟེན་འབྲེལ་གྱི་གསུང་འཕྲིན་རེ་སྩལ་འདུག། བོད་ཀྱི་ཆབ་སྲིད་བཙོན་པའི་འདྲ་གཟུགས་ལྟ་བུའི་སྟག་སྣ་འཇིགས་མེད་བཟང་པོ་ལགས་སྐུ་གཤེགས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ཐོག་ནས་གུས་འདུད་དང་མཆོད་འབུལ་ཞུས་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཚེས་17ཉིན་ལ་སྐུ་གཤེགས་པའི་རྗེས། བོད་མི་ཚོས་ཁོང་གི་བློས་གཏོང་དང་སྐུ་ཚེའི་མྱོང་བ་བླངས་ནས་མྱ་ངན་ཞུ་བཞིན་པ་ལས། དེ་རིང་ཚེས་19ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཉི་མ་ཕྱེད་ཀ་ལ་སྒོ་བརྒྱབ་སྟེ། ལས་ཁུངས་སོ་སོའི་ནང་དུ་གདུང་མཆོད་སྨོན་ལམ་གསུངས་ནས་ཆབ་སྲིད་བཙོན་ཟུར་དམ་པ་དེ་ཉིད་ཀྱི་མཛད་རྗེས་ལ་རྗེས་སུ་དྲན་པ་ཞུས་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་སུ་ཐོག་མ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་འགོས་པའི་མིའི་ཁ་གྲངས་དེ་ས་ཡ་40བརྒལ་ཟིན་པ་དང་། འཆི་སྐྱོན་བྱུང་བའི་གྲངས་འབོར་ཡང་ས་ཡ་1དང་འབུམ་གཅིག་བརྒལ་ཏེ་མུ་མཐུད་ནས་ཛ་དྲག་ངང་ཡོད་པ་རེད། ཏོག་དབྱིབས་ནད་ཡམས་ཀྱི་གནོད་པ་ཐེབས་ནས་རྒྱུན་རིང་འགོར་བའི་དུས། མི་རྣམས་ཀྱིས་ནད་ཡམས་ཀྱི་གནས་སྟངས་མུ་མཐུད་ནས་ཛ་དྲག་ངང་ཡོད་པར་དོ་སྣང་ཆུང་དུ་འགྲོ་གི་ཡོད་པའི་གླེང་སློང་བྱུང་གི་ཡོད་པའི་སྐབས་འདིར། གཟའ་ཟླ་བའི་ཉིན་ལ་ཨ་རིའི་ཇོན་སི་ཧབ་ཀིན་སི་ཉམས་ཞིབ་ལྟེ་གནས་ཁང་གིས། ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་ཆ་སྙོམས་བྱས་ན་ཉི་མ་རེའི་ནད་པ་གསར་བ་འབུམ་གསུམ་དང་ཁྲི་ལྔ་རེ་བྱུང་གི་ཡོད་པ་ལས། འདས་པའི་གཟའ་འཁོར་དེ་ནི་ནད་ཡམས་བྱུང་བ་ནས་ད་ལྟའི་བར་གྱི་ནད་པའི་ཁ་གྲངས་འཕར་ཚད་མཐོ་ཤོས་དེ་ཡིན་པ་རེད། ཨ་རིའི་ནང་དུ་ནད་པ་ས་ཡ་8དང་འབུམ་གཅིག། རྒྱ་གར་ནང་དུ་ས་ཡ་7དང་འབུམ་གཅིག་དང་ཕྱེད་ཀ། སྦར་ཛིལ་དུ་ས་ཡ་5དང་འབུམ་གཉིས། ར་ཤི་ཡ་ལ་ས་ཡ་1དང་འབུམ་བཞི། ཨར་ཇེན་ཊི་ན་རུ་འབུམ་དགུ་དང་ཁྲི་དགུ་མ་ཟིན་ཙམ། ཁྱོན་བསྡོམས་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་ནད་པ་ས་ཡ་40དང་འཆི་སྐྱོན་བྱུང་བ་ས་ཡ་1དང་འབུམ་གཅིག་བརྒལ་ཡོད་པ་རེད། འདས་པའི་གཟའ་འཁོར་འདིའི་ནང་དུ་ཨ་རིའི་ནང་གི་ཁྱོན་བསྡོམས་མངའ་སྡེ་44ཡི་ཏོག་དབྱིབས་ནད་ཡམས་ཀྱི་ནད་པ་གསར་བའི་ཆ་སྙོམས་འཕར་ཚད་མཐོ་ཤོས་ལ་སླེབས་པ་ལས། མངའ་སྡེ་11ནང་གི་ཉི་མ་རེ་གི་ནད་པའི་འཕར་ཚད་ཁྱོན་ཡོངས་ནས་མཐོ་ཤོས་སུ་སླེབས་ཡོད་པ་རེད། དེའི་རྗེས་ད་ལྟའི་ཆར་ཛ་དྲག་ཆེ་ཤོས་དེ་རྒྱ་གར་ནང་ཆགས་ཡོད་འདུག། ཨ་མེ་རི་ཀའི་ནང་དུ་རྒྱ་ནག་གི་གསང་ཉུལ་བ་འཛིན་བཟུང་བྱེད་བཞིན་པ་དེ་ལ་རྒྱ་ནག་གཞུང་གིས་ཡ་ལན་བསློགས་ཏེ། ཨ་རི་བ་འཛིན་བཟུང་བྱ་ངེས་པའི་སྐོར་གྱི་གནས་ཚུལ་ཞིག་Wall Street Journal་ཡིས་གནས་ཚུལ་བཏོན་པ་དེ་ལ་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་བདེན་པ་མིན་པའི་ལན་འདེབས་བྱས་འདུག། ཤུགས་རྐྱེན་ཆེ་བའི་Wall Street Journal་གསར་ཁང་གིས་ཨ་མེ་རི་ཀའི་ཤེས་རིག་ལྟེ་གནས་ཁག་དང་ཞིབ་འཇུག་ཁང་ཁག་ཏུ་རྒྱ་ནག་དམར་ཤོག་གཞུང་དང་འབྲེལ་བ་ཡོད་པའི་དོགས་གཞི་ཅན་གྱི་གསང་ཉུལ་བ་འཛིན་བཟུང་བྱེད་བཞིན་པ་དེ་ལ། རྒྱ་ནག་གིས་རྒྱ་ནག་ནང་ཡོད་པའི་ཨ་རི་བ་འཛིན་བཟུང་གིས་ཡ་ལན་སློག་འཆར་ཡོད་པའི་སྐོར་ནས་གསར་འགྱུར་ཞིག་སྤེལ་བ་དེ་ལ། ཨ་རིའི་གསར་ཁང་སྐད་གྲགས་ཅན་ཚོས་བགྲོ་གླེང་བྱེད་བཞིན་པའི་སྐབས་སུ། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་དེ་ལྟའི་སྲིད་ཇུས་དང་ཉེན་བརྡ་བཏང་མེད་པའི་ལན་འདེབས་བྱས་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་མགྲིན་ཚབ་པར་བརྩི་བཞིན་པའི་གོ་ལའི་དུས་བབ་ཀྱིས་Wall Street Journal་ཡིས་གནས་ཚུལ་སྤེལ་བ་དེ་ལ་རྒྱ་ནག་གཞུང་གིས་ངོས་ལེན་བྱས་མེད་ཀྱང་། ཨ་མེ་རི་ཀས་ཨ་རིའི་ནང་གི་རྒྱ་ནག་གི་ཤེས་ཡོན་པ་ཚོ་ལ་ཚོད་འཛིན་དང་དམ་དྲག་བྱེད་བཞིན་པ་དེ་ནི་ཚད་ལས་བརྒལ་བཞིན་ཡོད་པས། རྒྱ་ནག་གཞུང་གིས་ངེས་པར་དུ་ཡ་ལན་སློག་པའི་དུས་ལ་བབ་ཡོད་ཚུལ་རྒྱ་ནག་མགྲིན་ཚབ་པ་ལྟ་བུའི་གསར་ཁང་འདིས་བརྗོད་འདུག། ཧྥ་རན་སིའི་དགེ་རྒན་ཞིག་དམར་གསོད་བྱུང་བ་དེ་དང་འབྲེལ་བའི་ཐོག་ནས་མི་མང་གིས་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སྤེལ་བཞིན་པའི་ཁྲོད་དུ་ཧྥ་རན་སིའི་སྲིད་བློན་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཡུ་རོབ་རྒྱལ་ཁབ་ཧྥ་རན་སིའི་ལོ་རྒྱུས་དང་ས་རྒྱུས་དགེ་རྒན་ལོ་ན་47ཅན་ཞིག་ལོ་ན་18ལ་སོན་པའི་ཁ་ཆེའི་སློབ་ཕྲུག་ཅིག་གིས་སྐེ་བཅད་ནས་དམར་གསོད་བྱས་པ་དེ་ལ། རྒྱལ་ཡོངས་སུ་ཁ་ཆེ་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་ལ་ངོ་རྒོལ་དང་དགེ་རྒན་འདས་པོ་དེར་མྱ་ངན་ཞུ་བཞིན་པ་རེད། ཧྥ་རན་སིའི་གྲོང་ཁྱེར་ཁག་ཏུ་མི་མང་སྟོང་ཕྲག་མང་པོ་འདུས་ནས་ངོ་རྒོལ་གཞི་རྒྱ་ཆེན་པོ་སྤེལ་བཞིན་པའི་སྐབས་སུ། གཟའ་ཉི་མའི་ཉིན་ལ་ཧྥ་རན་སིའི་སྲིད་བློན་ཡང་ངོ་རྒོལ་ཁྲོམ་སྐོར་དེར་ཞུགས་འདུག། ད་ལྟའི་ཆར་ཧྥ་རན་སིའི་གཞུང་གི་ངོས་ནས་ལོ་རྒྱུས་དགེ་རྒན་ཞིག་དམར་གསོད་བྱུང་བ་དེ་དང་འབྲེལ་བ་ཡོད་པའི་མི་11འཛིན་བཟུང་བྱས་པ་དང་། ཁ་ཆེའི་མཐའ་ལྷུང་ཚོགས་པ་དང་འབྲེལ་བའི་མི་སྣ་231ཧྥ་རན་སི་ནས་ཕྱིར་ཕུད་གཏོང་རྒྱུའི་ཐག་བཅད་ཡོད་པ་བཤད་འདུག། ཐའི་ལེན་ཌི་ཡི་རྒྱལ་པོའི་ལམ་ལུགས་ལ་མི་མང་གིས་ངོ་རྒོལ་གཞི་རྒྱ་ཆེན་པོ་སྤེལ་བཞིན་པ་དང་། ཡུལ་འདིའི་ནང་དུ་རྩ་ཁྲིམས་གསར་བ་བཟོ་དགོས་པའི་དགོས་འདུན་འདོན་བཞིན་པ་རེད། གཟའ་མཇུག་ལ་ཐའི་ལེན་ཌི་ཡི་རྒྱལ་ས་བང་ཁོག་ཏུ་མི་གྲངས་ཁྲི་ཚོ་བརྒལ་བ་འཛོམས་ཏེ། ཐའི་ལེན་ཌི་ཡི་རྩ་ཁྲིམས་ནང་གི་རྒྱལ་པོའི་དབང་ཤུགས་ལ་ངོ་རྒོལ་བྱེད་བཞིན་པ་དང་། ཐའི་ལེན་ཌི་ཡི་ནང་རྩ་ཁྲིམས་གསར་བ་བཟོ་དགོས་པའི་དགོས་འདུན་གྱིས་ངོ་རྒོལ་སྐད་འབོད་བྱས་ཡོད། ཉེན་རྟོག་པས་ངོ་རྒོལ་བ་བཀག་འགོག་བྱེད་སྐབས། མི་མང་གིས་ཉེན་རྟོག་པ་ཚོ་ནི་གཞུང་གི་བྲན་གཡོག་རེད་ཅེས་ངོ་རྒོལ་བྱེད་བཞིན་པ་རེད། མི་མང་སྟོང་ཕྲག་མང་པོའི་ངོ་རྒོལ་དང་དགོས་འདུན་ལ་མ་བརྟེན་པར། དེ་རིང་གཟའ་ཟླ་བའི་ཉིན་ལ་ཐའི་ལེན་ཌི་གཞུང་གི་ངོས་ནས་རྒྱལ་པོའི་ལམ་ལུགས་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་གསལ་བསྒྲགས་བྱས་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།